བཀྲ་ཤིས་བདེ་ལེགས། ཨ་ནི་ང་ད་བརྙན་ཐུང་འདི་ཡང་ག་རེ་དགོས་སོང་བསམ་སི་ལབ་ན་ཡོད་ར། ད་ངས་སྔོན་མ་དེ་ལ་ཨིན་སི་ཊ་གྷ་རམ་ནང་ལ་ཡོད་ར། Q&A ལབ་ནས་བཞག་ཡིན་པ་ར། ཨ་ནི་ང་ད་ཨིན་སི་ཊ་གྷ་རམ་ནང་ལ་ཡོད་མི་དེ་ཚོས་ང་ལ་དྲི་བ་བསྐུར་རྒྱུ་ཅིག་ཡོད་ར། ཨ་ནི་དྲི་བ་16་འགྲོ་ཅིག་སླེབས་ཤག་ད་ང་ཡོང་དོན་ཆེ་བ་ཙམ་དྲི་བ་དེ་ཚང་མ་ཡོད། ད་ནང་ང་ལྟ་དགོས་ར་མི་ཡོད། དྲི་བ་ཁོ་རང་མ་ལྟ་ནས་ཡོད་ར། ནམ་སང་བར་ད་ཁ་ཐུག་རྐྱང་བར་ལན་འགྲོ་རྒྱག་དགོས་བསམ་སི་ར། ད་ད་ལྟ་རང་དྲི་བ་ཚང་མ་ངོ་ཨ་ནི་ད་ལྟ་རང་ལན་རྒྱག་དགོས་བསམ་སོང་། ད་དེ་ལ་ད་ར་དྲི་བ་དེ་ཚོ་དེ་ད་ར། ད་ང་དེ་ཚོ་བ་རེ་བ་རེ་ལན་རྒྱག་ར་ར། ཨ་ནི་བང་རིམ་བང་རིམ་བྱས་ནས་ལན་རྒྱག་ཡིན་ར། ཨ་ནི་ང་ལན་དེ་བས་ད་ཁེ་གུ་ཞེ་བསམ་བློ་འགྲོ་དམིགས་བསལ་འགྲོ་མ་བཏང་ནས་ད་ང་རང་དངོས་གནས་ད་ལན་དེ་རྒྱག་ཡིན། ད་ག་འདྲ་ལབ་ད། ཐོག་ནས་ལན་ཚང་མ་ལམ་སང་སང་རྒྱག་དགོས་བསམ་སོང་། ཨ་ནི་ད་འདི་ཡོད་ང་ཡོད་བརྙན་ཐུང་འདི་ག་འགྲོ་སོང་བསམ་སོང་། ད་མི་གསར་པ་གསར་པ་ངས་ཀྱི་བརྙན་ཐུང་ལྟ་གོ་ར་ར། མི་ཚང་མ་ལྟ་མི་གཅིག་གིས་ལྟ་གོ་མ་ར་ར། ཨ་ནི་མི་ལོགས་ལོགས་ལྟ་ཡོང་དུས་ཨ་ནི་སྔོན་མ་ལྟ་མཁན་དེ་ཚོ་ང་སྐོར་ལ་འགྲོ་ད་འགྲོ་ཧ་གོ་ཡོད་ར། ཨ་ནི་ཡང་མི་གསར་པ་གསར་པ་གི་བརྙན་ཐུང་ལྟ་ཡོང་དུས་ནི་མི་དེ་ཚོ་ཡོད་ད་དྲི་བ་ག་འདི་འདུག་འགྲོ་ཡ། འོ་འདི་ད་ང་འདི་ཚོ་ལ་མགྱོགས་མགྱོགས་ལན་ང་ཅིག་བརྙན་ཐུང་ཐོན་དུས་ཅིག་མགྱོགས་མགྱོགས་བཟོ་དགོས་བསམ་སོང་། ཚང་མ་ལ་བརྙན་ཐུང་འདི་སྤྲོ་ཆེན་པོ་ཡོང་རེ་བ་ཡོད། ད་ང་དེ་ཚང་མ་བ་རིམ་བ་རིམ་ལན་རྒྱག་ར། ས་དྲི་བ་ཚང་མ་ཧ་གོ་འདི་བཞིན་ལན་རྒྱག་ན་ད་ཡང་དྲ་ལན་གྲ་སྒྲིག་བྱེད་འདི་བཞིན་རྒྱག་རྒྱུ་འགྲོ་ར། ད་ལན་ནི་འདི་གྲ་སྒྲིག་འགྲོ་མ་བྱེད་ར། ནམ་བསམ་ས་རྒྱག་བཞག་དགོས་བསམ་སོང་། ད་ཡང་དང་པོ་ཡིན་ག་རེ་ཞིག་ལབ་ན་ཡང་། Who you trying to get with ལབ་ཤག་ར། དེ་ང་གོ་ཚུགས་མ་སོང་། སུ་མཉམ་དུ་ཆགས་ག་ཅིག་འབད་བརྩོན་བྱེད་ཡོད་འགྲོ་ལེ་ཟེར། ཁྱོད་ཡང་སུ་འགྲོ་བྱས་ཊ་རའི་བྱེད་ཡོད་འགྲོ་ལེ་ཟེར་ཡང་ན་ཧ་མ་སོང་། འོ་འདི་ལ་ང་ལན་འདུག་རྒྱག་ཤེས་མ་སོང་། Name all your exes ལབ་ཤག་བསྟན་འཛིན། Name all your exes ལབ་ན་ད། དང་པོ་ངས་ཨེགས་ལབ་ན་ཡོད་ར། ད་ཨ་འགྲོ་ལབ་ར། དགའ་བོ་ཆགས་ནས་གྲོལ་གྱི་རོ་ལབ་ར་ར། དང་པོ་ངས་མི་ཚང་མ་ཡོད་ར་དགའ་བོ་ཡོད་ཅེས་མཚན་ཉིད་ལོགས་ཀ་ལོགས་རེ་ཁ་ཤས་ཡོད། ཡི་གེ་གཅིག་པོ་བཏང་ནས་དགའ་བོ་ཆགས་མཁན་ཡོད་རེད་ཡ། འདི་ཡང་གྲོལ་མཁན་ཡོད་ར། ད་ཡི་གེ་རང་ནང་ལ་གྲོལ་མཁན་འགྲོ་ཡོད་རེད། ཁ་ཤས་དངོས་སུ་ཡོད། ད་དགའ་བོ་ཆགས་ཨ་ནི་གྲོལ་མཁན་ཡོད་རེད་ཡ། ད་ང་འོ་འདི་ཨེགས་ག་རེ་ཡ་ཅིག་མིང་བོ་གོ་ཚུགས་མ་སོང་ད། ད་མིན་ད་ཨེགས་དོ་མིང་ལ་ནི་ད་འོ་མིང་ངོ་ནི་ཤེས་མ་ར། འོ་འདི་ད་དྲི་བ་འདི་ད་ལན་རྒྱག་མ་གོ་ཆེ་ཡིན་ལ་ཤི། How old do you wanna be when you get married ལབ་ཤག་ཨོ་ལབ་ནས་ལོ་འགྲོ་དམིགས་བསལ་འདི་ད་མེད་ད་ར། ཡིན་ནི་ང་ཡོད་ད་ང་རང་ག་ཅིག་རྐང་པ་སྒང་ལ་ལངས་ཚར་ནས་ཡོད་ར། ད་ཆང་ས་ཡོད་མཁན་དུས་ད་རྐང་པ་ལངས་ཚར་ལབ་ནས་ད་ཨེ་འདྲ་འགྲོ་ད་མར་ད་ད། ད་ཆང་ས་ལ་དེ་ར་སྐབས་ད་དུས་ལ་དཔེ་ཡོད་དུས་ཚོད་འགྱུར་དེ་དུ་ནས་ང་རང་ད་ལྟ་ཆ་ནས་ཡོད་དམིགས་ཡུལ་འདི་ནི་ང་ལོ་འདི་ལ་ད་ཆང་ས་རྒྱག་ཚུགས་པ་བྱས་ཡིན་འགྲོ་ཨ་འགྲོ་ར་དམིགས་ཡུལ་ཅི་མེད་ལ་ད་ལྟ་ད་ཡོད། Do girls search for a better partner even when they are content with the current one? ད་ན་ཁ་ལ་ང་འོ་ཙམ་ས་བུ་མོ་དེ་ཚོ་ཡོད་ར་འདི་འགྲོ་ཡག་ག་མཚན་ག་ཅིག་ཁ་ཡིན་འབད་བརྩོན་བྱེད་དགོས་རེད་ལ། ད་ལྟ་ཁོ་རང་ཚོ་ལ་རི་ལེ་ཤན་ཤིབ་ཅིག་ནང་ཡོད་པ་ཡིན་ནའི་ད་བརྩེ་བ་ཅིག་དགའ་བོ་རུ་ཅིག་ནང་ཡོད་པ་ཡིན་ནའི་ད་འདོད་བུ་ཡག་ག་ཅིག་རག་ག་ཅིག་འབད་བརྩོན་ཁ་ཡིན་བྱེད་དགོས་རེད་ལ། ང་འབད་བརྩོན་བྱེད་དགོས་འགྲོ་བསམ་གྱི་མི་འདུག་འདི་ལ་དུས་ཡོད་ར། ད་ལྟ་དགའ་བོ་དེ་ཁོ་རང་བུ་མོ་དེ་དངོས་གནས་བརྩི་ཡི་མེད་ཀྱི་རེད་ལ་ཡིན་ར། ཨ་ནི་འོ་འདི་བྱས་ཙང་ཨ་ནི་བུ་མོ་དེ་བཞག་ན་ཡང་མིན་ན་ད་ལྟ་དགའ་བོ་དེ་དུས་ཚོད་འཁྱོལ་ཡ་ཆེད་དུ་བྱས། ཨ་ནི་གཞན་པ་ཅིག་རག་ན་འདི་དཀྱིལ་མ་ལ་ཡང་ཡག་ཅིག་རག་ན་བསམ་བྱེད་ཡོད་ཀྱི་རེད། འདི་ང་ཧ་གོ་མ་སོང་ཡ། བུ་མོ་བསམ་བློ་བཏང་སྟངས་བུ་མོ་ཚང་མ་མཛུབ་གུ་ཚང་མ་ལོགས་ཀ་ཡིན། བུ་མོ་ཚང་མ་ཡི་བསམ་བློ་བཏང་སྟངས་ལོགས་ཀ་རེད་ལ། བུ་མོ་ཁ་ཤས་ཡང་ཨ་འདྲ་ཡོད་ཀྱི་རེད་ལ། ཡིན་ན་ཡང་ཨ་འདྲ་སོ་སོ་གཅིག་ལ་བརྩེ་བ་ཅིག་སླེབས་ཚར་ན་ཡོད་ར། ང་ཨ་འདྲ་འགྲོ་བསམ་ནས་བརྩེ་བ་ཅིག་བྱེད་དགོས་རེད་འགྲོ། དགའ་བོ་ཅིག་བྱེད་དགོས་རེད་འགྲོ་ཅེས་བསམ་གྱི་མི་འདུག་བུ་མོ་ཅིག་ཡིན་པའི་ཆ་ནས་བུ་མོ་དེ་ཚོ་དཔེ་བུ་རྩིས་ཤིག་ལབ་རེད་ད་ག་ལ། བུ་མོ་དེ་དཔེ་ཨི་མོ་ཤི་ནལ་ཚོ་ཡོད་ལེ། ད་ཡང་ཁ་ཤས་ལ་ན་ཡང་ཁ་ཤས་ད་ཡང་ཆགས་པོ་ཡོད་གི་ད། ཁ་ཤས་ཨི་མོ་ཤི་ནལ་ཚོ་ཁ་ཤས་ཡང་བརྩེ་བ་ཅིག་ལ་སྤྲད་དུས་ནི་ལེ་རང་དེ་རེད་ལ་ཡིན་ར། ཨེ་འདྲ་ཕྱི་ལོགས་ནས་ཡག་ག་ཅིག་རག་ག་ཅིག་ཊ་རའི་འགྲོ་དེ་བཞིན་གལ་སྲིད་བུ་མོ་ཅིག་ཨེ་འདྲ་ཊ་རའི་བྱས་ན་བུ་དེ་ཡང་ཊ་རའི་བྱེད་དགོས་རེད་ལ་ཡིན་ར། གལ་སྲིད་བུ་མོ་ཅིག་ཡོད་ར་སོ་སོ་ཨེགས་པེག་བྱེད་ར་སོ་དགའ་བོ་དེ་དེ་ཡོད་ར། བུ་གཞན་པ་ཅིག་ཡག་ག་ཅིག་རག་ག་ཅིག་ཡོད་ར་སར་ཆ་འགྲོ་ཡ་ད། མཚན་ག་ཅིག་འབད་བརྩོན་བྱས་ན་བུ་དེ་ཡང་བྱེད་ཡོད་ཀྱི་རེད་ལ། ཡང་མིན་ན་བུ་དེ་ལ་སྐྱོན་འགྲོ་བྱེད་ཡོད་ཀྱི་རེད། འོན་ཏེ་ཡིན་ནི་བུ་མོ་དེ་ཡི་ད་ཡག་ག་ཅིག་རག་ག་ཅིག་ཐབས་ཤེས་བྱེད་ཡོད་ཀྱི་རེད་ལ། ཁོ་གཡུག་མ་ཐུབ། ཁོ་གཡུག་ན་ཁོ་མཉམ་བསྡད་ན་དཀའ་ངལ་ཡོད་རྒྱུ་ཨ་འགྲོ་བྱེད་ཀྱི་རེད། ད་བུ་མོ་དེ་ང་བས་ད་དེ་དྲི་བ་དེ་ཁོ་རང་ཡིན་དེ་ཁྱེད་ཚོ་ཞིག་གོ་ཤེས་ང་གོ་ཚུགས་མ་སོང་ཡ། ཨེ་ལ་ཤི། I love how confident you are ལ་ཤི། ད་ལྟ་ཡིན་ན་ང་ཡོད་ཀེམ་ར་མདུན་ལ་སྐད་ཆ་བཤད་ར། དེ་མིན་སེ་འདྲའི་ཁ་པར་ཅིག་རུམ་སྟོང་པ་ཅིག་ནང་སྐད་བཤད་ར། འདི་ང་ཡོད་དེ་ཀོན་ཕི་ཌེན་ཊི་ལབ་རེད་དེ་ག་རེད། འདི་རུ་གདེང་ཚོད་ངང་ནས་སྐད་ཆ་བཤད་དོ་ར། གཞན་པ་ང་མེད་ལ་ཡིན་ར། ང་རང་ཡིན་ནའི་ཡོད་དོ། ང་ཀོན་ཕི་ཌེན་ཊི་འགྲོ་ཡར་རྒྱས་བཏང་མཁན་དུས་དེ་ར། རྗེས་སུ་ནང་ལ་ཡོད་ག་གམ་ཞིག་གི་ཀོན་ཕི་ཌེན་ཊི་ཚ་ཡོད་ན་ང་དེ་གམ་ཞིག་གི་ཡོད་ར། སོ་སོ་བི་ཡ་ཡག་ག་སྐྱག་གི་རོ་དུང་ད་ཁྱོད་གོས་ལོག་སྙིང་རྗེ་མོ་དཔེ་གྱོན་ད་ར། གོས་ལོག་དེ་ཁྱོད་ནི་ཨིན་ཌི་ཞིག་འགྲོ་ད་ར། དོ་ཉོ་ད་ར། གོས་ལོག་དེ་ཁྱོད་ཨིན་ཌི་ཞིག་འགྲོ་ར། གོས་ལོག་ཁོ་ར་སྙིང་རྗེ་མཐོང་བ་འགྲོ་བས་སོ་སོ་ཁོ་ར་ཡིན་མདོག་ཁ་མཐོང་བ་དེ་ཀོན་ཕི་ཌེན་ཊི་ག་གམ་ཞིག་གི་མང་ང་ཡོད་ན་ར། ང་ཧོ་འདི་ཡོད་ར་ད། ང་རང་འདི་ཀོན་ཕི་ཌེན་ཊི་མེད་བསམ་གི་ད། གལ་སྲིད་I love how confident you are ལབ་ན་ཐུགས་རྗེ་གནང་ལབ་ར། ཡིན་ནའི་ང་དངོས་གནས་ལ་ང་འདི་མེད་ལབ། ད་ལྟ་ད་ང་རུམ་ད་མི་སུ་གཅིག་བས་མ་ར། ང་རང་ར་སྐད་ཆ་ག་རེ་བཤད་ཤེས་ར། ཧོ་འདི་ང་ཀོན་ཕི་ཌེན་ཊི་འགྲོ་མཐོང་ཡོད་ཀྱི་རེད་ལབ་ར། ཨ་ནི་ ཀོན་ཕི་ཌེན་ཊི་ལབ་དེ་ང་ཡར་རྒྱས་བཏང་ཡག་ཅིག་འབད་བརྩོན་བྱེད་ཡོད་ལབ་ཡིན་ར། ཁྱོད་རང་ཚོ་ཡིན་ནའི་ཀོན་ཕི་ཌེན་ཊི་ལབ་དེ་གོ་བ་དཔེ་གལ་ཆེན་པོ་རེད། ཤུགས་ནུས་གསུམ། ཁྱོད་རང་སློབ་སྦྱོང་ཅིག་ཤེས་ཀྱི་ཡོད་ན་སློབ་སྦྱོང་ཤེས་ཀྱི་འདུག་ལ་གདེང་ཚོད་དགོས་འདུག་ལ། ཡང་སྤོ་ཧ་ང་རྒྱལ་འདུག་ལ་ཡོད་མ་རེད་ད། གདེང་ཚོད་དེ་དགོས་འདུག་ལ། ད་ག་ཡིན་ནའི་སྤྱི་ཚོགས་ཅིག་ན་དྲི་བ་ཅིག་བསྐུར་ད་ལན་རྒྱག་ཆོག་ཆོག་འགྲོ་ཡོད། ལན་རྒྱག་ཐུབ་བ་བྱུང་ད་ཁ་ཤས་ཡོད་ལན་ཧ་གོ་ནས་ཁ་ཚོམ་ཉམས་ནས་བསྡད་དེ་ད་ར། ཨ་འདྲ་རོ་ཅེས་སྒོམ་ད་ཡག་པོ་དགོས་འདུག་ལ། ཀོན་ཕི་ཌེན་ཊི་ལ་དེ་རྒྱ་གར་དེ་ཚོ་མི་ལ་ད་ཨ་འདྲ་ཀོན་ཕི་ཌེན་ཊི་ཡོད་ར། ཁོ་ཚོ་ད་ཡོད་མ་ཤེས་ནའི་ཀོན་ཕི་ཌེན་ཊི་ཡོད་ར། བོད་པ་ད་ཡོད་ཤེས་ནའི་ཡོད་ཀོན་ཕི་ཌེན་ཊི་ཏོག་ཙམ་ཉུང་དྲགས་ཀྱི་རོ་མཐོང་གི་འདུག་ང་རང་ཆ་ཡིན་ན་ནི་ང་རང་བསམ་ཚུལ་དེ། And try some light makeup ལ་ཤ་ཡ་ཡ་ལས་ན་ནི་ང་ཡོད་མེ་ཀབ་འགྲོ་བྱོས་ཏིས་ད་ཞུ་ཡོད་ད། ཁ་ལ་ལིབ་སྟིག་འགྲོ་དང་ཨ་ནི་མཚམས་མཚམས་མིག་ལ་བྱོས་འགྲོ་ཡ། ཡིན་ན་ང་ཡོད་མིག་སྤུ་འགྲོ་དང་ཨ་འགྲོ་ཅེས་བྲིས་ཤིང་མི་འདུག་ལན་ར། ཡེ་མ་ཐེངས་ཅི་ར་ཡིན་མིག་སྤུ་ཅིག་བྲིས་པ་ཡ་འཇོག་སར་ཤིན་ཅང་འགྲོ་ཆ་ཡི་འདུག་མི་ཚེ་འདྲ་རུ་སྦྱང་ང་སྦྱང་ཉེ་ད་དུས་དུ་ད་ལྟ་ཆ་ལ་ད་ལྟ་དུས་ཚོད་མི་འདུག་ལན་ར། འབད་བརྩོན་བྱེད་གོ། Are you seeing someone at the moment ལ། Seeing someone at the moment ལ་མེད་ལན་ར། དེ་དྲི་བ་འདི་ལ། ད་ཡིན་མེད་ང་སུ་གཅིག་ལ་དཔེ་བལྟས་མེད། I love you ལ་ཅིག་གི་ཐུགས་རྗེ་གནང་། ཨ་ལ། Nothing much, just follow back me ལ་སུ་རེད་ད་ང་ཧ་གོ་མ་དེང་སང་འོ་ང་ཉི་མ་ང་ཡི་བརྙན་ཐུང་ཅིག་ནང་ཡིན་ཁ་ལ་ཡོད་ལ་ན་ང་ཨིན་སི་ཊ་གྷ་རམ་ནང་ལ་ཁྱེད་ཨིན་ཊ་རེ་སི་ཊི་མེད་ལ་ར། ཡིན་ནའི་ང་ཡོད་མི་གལ་སྲིད་ཕ་ཆོས་དེ་ཨེ་ཀའུན་ཊི་དངོས་གནས་ཡིན་མ་ཡིན་ན་ཨ་ནི་ང་ཕོ་ལོ་བེག་བྱེད་ཡོད་ལ་ར། འོ་ནི་ནི་བྱེད་ར་ར། མི་ཁ་ཤས་ཡོད་འཇོག་སོ་འདུག་ངས་ཕོ་ལོ་བྱེད་ད་ར། སྙིང་རྗེ་ད་ཚུར་ཕོ་ལོ་བྱེད་རེད། ང་ཕོ་ལོ་བེག་བྱེད་ད་ར། བུ་ཡིན་ནའི་ང་བྱེད་ཡོད་ད་ར། ཨ་འདྲའི་དམིགས་བསལ་འདྲ་རུ་བུ་དེ་ང་བསླབ་བྱ་ད་མིས་ང་ཅིག་ཅིབ་ཚ་བོ་ལབ་རེད། ཁ་བསླབ་བྱ་འགྲོ་མཐོང་གི་རེད། ང་ཕོ་ལོ་བེག་བྱེད་ན་ཨེ་འགྲོ་བསམ་བློ་བཅད་བཏང་མེད། ཚང་མ་ལ་ཕོ་ལོ་བེག་བྱེད་ཕྱིར་མ་བུ་དང་ཁ་ཞིག་ལོག་ཨེ་ཨན་ཕོ་ལོ་བཏང་གི་འདུག་ང་ཨན་ཕོ་ལོ་བཏང་ནས་རི་མུབ་བཏང་ན་ད་ཁྱད་མི་འདུག་ར། ཨན་ཕོ་ལོ་བཏང་ནས་བཞག་ཞིག་འདུག་ཡོད་འཇོག་སོ་འདུག་ར། ད་རྡོག་རྡོག་ང་ཕ་ཕོ་ལོ་བྱེད་འདུག་ར་ར། ཨེ་འདྲ་རུ་མ་ར་ཡན་ད་ཚུར་ཕོ་ལོ་བྱེད་ངས་ཕ་ཕོ་ལོ་བེག་བྱེད་དགོས་ར་ར། ཨེ་འགྲོ་ད་མ་ར་ད་བྱེད་སྟངས་ནོར་ར། ད་མིན་ངས་ཕོ་ལོ་བེག་བྱེད་དགོས་ལ་ཁོ་ཡོད་ང་ལ་དེ་བྱེད་མ་ར། རེ་སི་པེག་ད་ག་ལ་ད་ང་ལ་ཡོད་ཨོ་པོ་ཟིཊ་དེ་བྱེད་ར་ཚུར་རང་ཅང་འོ་དེ་ང་ད་དེང་སང་ད་ང་ཨེ་འདྲ་ཞེ་དྲག་ཞེ་དྲག་དངོས་གནས་ཡོད་དངོས་གནས་ཨེ་ཀའུན་ཊི་ཡིན་ན་མ་གཏོགས་ཨེ་འདྲ་ཕོ་ལོ་བེག་བྱེད་མེད་ན་ཨེ་ཀའུན་ཊི་ད། ཕོ་ལོ་བེག་མ་བྱས་ཀྱི་རི་ཛན་འགྲོ་ཅིག་ཡོད་སྲིད་རེད། Do you ever have any cute friends for me? ངའི་གྲོགས་མོ་ཚང་མ་སྙིང་རྗེ་མོ་ཡོད་རེད་ད། རྫུན་མ་ལས་ངས་ཨིན་སི་ཊ་གྷ་རམ་ནང་ངོ་ན་འགྲིག་རེད། ཨ་ནི་འདིར་མ་སྙིང་རྗེ་མོ་འགྲོ་ཐོག་ན་ཁྱོད་རང་འབད་བརྩོན་བྱས་ན་འགྲིག་རེད། ཕ་ཆོས་འདི་སེམས་པ་ཤོར་མ་ཤོར་ཁོ་རང་ཚོ་ལག་པ་ཡོད་རེད། ཁྱོད་རང་ཚོ་འབད་བརྩོན་བྱས་ན་འགྲིག་རེད་ལན། ངས་ཨིན་སི་ཊ་གྷ་རམ་གྱི་ཕོ་ལོ་ཝིང་ཁ་ལ་གྲོགས་མོ་ཅིག་ཅིག་ཡོད་ར། འོ་འདི་སའིཊ་ལ་ལྟ་ན་འགྲིག་གོ་རེད། ཁྱོད་རང་ཚོ་མཚན་རོགས་གནང་། ངའི་གྲོགས་པོ་སིང་གལ་མང་པོ་ཡོད་རེད། ཨ་ནི་favorite artist ལ་ཞེ་དང་ངའི་ལག་རེ་གི་རེ་མ་རེད། ཨ་ནི་ཞེ་དང་ངའི་ལས་ཡོད་ན། སྔོན་མ་ནི་ལ་ཚེ་ང་རང་ཟླ་བ་བསོད་ནམས་ཟླ་བ་བསོད་ནམས་ཀྱི་all time big fan ཡིན། ཟླ་བ་བསོད་ནམས་རང་ཡིན། བསོད་ནམས་རང་ཡིན། བཅུ་ནི་མ་ཐལ་ཟླ་བ་བསོད་ནམས་ཀྱི་ཕེན་ཡིན་དེ་ཡིན་སོ། རྒྱ་གར་ཤེས་རྟོགས་ཡོང་ང་ཡང་འདི་རུ་ཤེས་འདི་འདི་གཅིག་འདི་གཅིག་ལ་རུ་ཅེ་གོ་མེ་ཡ་ཤེས་འདི་སི་ལོ་རུ་མི་རུ་ཡང་ཡང་འདང་ཡོད་རྒྱུ་རུ་སྙིང་རྗེ་མོ་འདང་འདིར་གོ་ཡོད་ན་ཤེས། I miss you, haven't seen you in a while ལ་ཤེས། ཧ་མ་སུ་སུ་ཡིན་haven't you seen you in a while ལ་ན། མང་ཆེ་ཨེག་ཊིབ་དེ་ཡོད་ལ། You are my biggest crush this year ལ་ཤེས། ཐུགས་རྗེ་གནང་ལ་ཡ་ར། Told people are crushing on you ལ་ཤེས། ཐུགས་རྗེ་གནང་ལ་ཡ་ར། མི་དེ་ཚོ་ངས་ཅིག་ང་ལ་ངེད་ལ་གནང་དུས་ན་ངས་ཅིག་བརྙན་ཐུང་ལ་ཡ་ན་འགྲོ་རུ་ཆིས། ངས་ཅིག་བརྙན་ཐུང་ལ་ཁ་བརྡ་དང་འདི་ཚོ་དང་ཧ་ར་ཚོགས་ཞུགས་གནང་ང་དང་སབ་སི་ཀ་རའིབ་བྱས་ལའིཀ་བྱས་དེ་ཚོ་དྲན་པ་མ་བརྗེད་རོགས་གནང་ཞུ་ཡ་ཡིན། ད་ང་ཡ་ཡུ་ཊུབ་ནང་ལ་ཨ་ནི་ང་ལ་དྲི་བ་ག་འགྲོ་ར་འདུག་ལབ་པ་ཡིན་ན་ཨ་ལ་ཤི་ཏེ། ཝ་གེ་ཛི་ཛི་ར་ཛི་ག་རེ་ག་རེ་གོ་དི་ཧ་གོ་མ་སི་ད་གི་ཕ་རེན་ཆི་ཐོག་ནས་བྲིས་ཡིན་ས་རེད་ཡོ། ཨ་ལ་ཤི་ཏོག་ཏོ་ཕ་རེན་ཆི་ཐོག་ནས་མི་ནིང་ག་ལ་ཤི་ན་ན་ཡོ། Where do you go to school ལ་ཤི་ར་ང་སློབ་གྲྭ་འགྲོ་ཡི་མེད་ལ་ར་ང་རང་མཐོ་སློབ་འགྲོ་ཡོད། ཨ་ནི་ངས་མཐོ་སློབ་ག་ཅིག་ཡིན་དུང་ང་རྟག་པར་བཟོས་ཡོད་ལ་ར་མང་ཆེ་ད་མ་སང་ང་མཐོ་སློབ་ག་ཅིག་ཡིན་དུང་ནས་ཕྱིན་ན་ང་བརྙན་ཐུང་བཟོ་འགོ་ཚུགས་ཡིན། ཨ་ནི་ང་མཐོ་སློབ་ལ་འགྲོ་ཡོད། མཐོ་སློབ་ག་འགྲོ་ལ་ན་སྨན་རྩིས་ཁང་འགྲོ་ཡོད། སྦེང་ལོར་སྨན་རྩིས་ཁང་མཐོ་སློབ་ལ་ཨ་ནི་ང་ད་ལྟ་ལོ་རིམ་ལྔ་བྱེད་དེ་ཡོད་ལ་ར། ཏོག་ཙམ་རྒྱགས་རེ་ཆགས་འདུག་ད་ཧ་ཧ་ཧ་ལ་ཤི་ཏེ་རྒྱགས་པ་ཆ་ཤི་ད་ཤི་ང་ནི་ཧ་མ་རྒྱགས་པ་ཆ་ཡིན་ན་ད། ད་འགྲིག་ག་ད་འགྲིག་ཤི་ནི་རྒྱགས་པ་ཡོད་རྒྱགས་པ་རུ་མ་ཆ་ན་འགྲིག་ས་རེད། ཏག་ཏག་བསྡད་ན་འགྲིག་ས་རེད། རྒྱགས་པ་ཆ་ཤི་ད་སུ་ད་ཧ་མ་སི་ད། ང་ཧ་མ་སི་རྒྱགས་པ་ད་ཆ་མི་འདུག་ང་ཀི་ལོ་ནི་རང་ཅག་རེད་ཤི་ཡོ། ད་དེ་ཚོ་ཤ་དེ་སྐྱེས་ན་མ་ཤི་ཡོ། དེ་ནི་མ་ནི་ཧ་མ་སི་ད་དེ་ཀུ་རོ་ཅིག་འདུག་ཧ་མ་སི་ད་ང་ནི་ང་རང་མགོ་སུས་མི་འདུག་ལ་ཀི་ལོ་ནི་རང་ཅག་རེད་ཤ་ཏག་ཏག་རེད་ཤ་ད་ད་ཆ་ད། ལ་ཤི། ཏོག་ཙམ་ཀྱང་དུས་རྒྱུན་དགའ་ཕྱོགས་ག་རེ་ཡོད་མེད་ཤེས་འདོད་ཡོད་ལ་ཤི། དུས་རྒྱུན་དགའ་ཕྱོགས་ག་རེ་ཡོད་མེད། དུས་རྒྱུན་དུ་ད་ང་གཉིད་ཁུག་དགོས་ཡོད། ལྟད་མོ་ལྟ་དགོས་ཡོད། ལྟད་མོ་ལྟ་ཡོད་དགོས་ཡོད། ང་རང་ཨ་ནི་གླུ་དང་གར་ལ་ཞེ་དྲག་དགའ་བོ་ཏོག་ཙམ་ཡོད་ཙམ་རེད། གླུ་དང་གར་ལ་ད་ང་ཞེ་འཁྲབ་པ་འགྲོ་དང་ཨ་འགྲོ་ལ་ཡོད་ང་ཡོད་དགའ་བོ་ཡོད་ད། ང་འཁྲབ་ཤེས་ཀྱི་མེད་ད་རྡོག་རྡོག་འདིར་ཡོད། དགའ་བོ་ཡོད། འཁྲབ་ཤེས་ཀྱི་མེད། ཡང་ང་ད་ང་ལས་ད་འཁྲབ་པའི་ལ་མ་ང་དགའ་ཡོད་ལན་ད་ང་འདི་གཅིག་འདུག་སོ་སོ་གཞས་དང་སྐད་ལེན་པོ་མེད་ན་མ་བཏང་ན་ཡག་ཤོས་རེད་ཤི་འགྲོ་ཡོད། ཨེ་འདི་སོ་སོ་གཞས་དང་སྐད་ལེན་པོ་ཡིན་ན་བཏང་ན་འགྲིག་ང་དེ་སྐད་དེ་དུས་སྤུ་གུ་འགྲོ་འཇུག་འདུག་ར། ཨ་ནི་འོ་འདི་ང་གནས་བྱས་གཞས་རུ་བཏང་ཤིང་ས་མ་རེད། སྐད་ལེན་པོ་མེད་མཁན་རུ་ཚོར་གྱི་ད་ཡང་འོ་འདི་ང་རང་ཡང་སྐད་སྙན་པོ་མཐོང་འདུག་ལ་འདི་མ་ར། སྐད་དུ་མི་ཚང་མ་ཡིན་པོ་ར་མ། ང་ཡི་གཞས་ན་གཞས་འཁྲབ་པ་ལ་དགའ་བོ་ཡོད། ཡིན་ནི་ག་འཁྲབ་ཤིང་མི་ཆུ་རྒྱག་དགའ་བོ་ཡོད། ཟ་ཤིན་ཏུ་དགའ་བོ་ཡོད། ཟ་ལ་ནི་ང་ཁ་ལག་ཞིམ་པོ་འགྲོ་ཨེ་འགྲོ་རོ་ག་ཅུ་མ་ཅུ་ཡོད། ཊྲའི་བྱེད་ཀྱི་འདུག་ད་ང་ཚོ་ཨིན་ཊར་ནེཊ་ཁ་ལ་བརྙན་ཐུང་མ་འདྲ་ལྟ་ཡི་ར་ར། ཁ་ལག་ཞིམ་མདོག་མཐོང་ར་ད་ང་མི་ཚེ་ནང་ལོགས་ནས་འདུག་ད། བྲོ་བ་ལྟ་ངན་དུས་ད་ང་ག་ཅུ་མ་ཅུ། བྲོ་བ་ལྟ་ངན་དུས་ད་ས་ཆ་ག་ག་ས་རྒྱབ་ངན་དུས་ད་དགའ་མོ་ད་ཡུན་དགའ་མོ་བྱེད་ས་ན་ཚུལ་རེད་ད། Do you have a boyfriend or maybe I have a chance ལབ་ཤག་ཅན་སི་འགྲོ་ལ་ད་ཁ་ལ་ཨེ་འགྲོ་ད་ཡོད་མ་ར་ད་སོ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 ་སེམས་པ་ཤོར་མ་ཤོར་ལ་ལ་ལས་གོ་ར་ར། ཉི་མ་ལན་རྒྱ་ཚ་ཡིན་བརྙན་ཐུང་ནང་ལན་རྒྱ་ཚ་ཡིན་གལ་སྲིད་ལྟ་མེད་ན་བརྙན་ཐུང་ལ་ཅིག་ལན་ལྟ་རོགས་གྱིས། ཨ་ལ་ཤི། What made you decide to go to Mizogang College ལ་ཤི། མི་ཛོ་རམ་ཀོ་ལེཇ་ལ་ག་ཡིན་འགྲོ་ཡིན་ལ་ཤི་ར། ད་ང་ར་ཆ་ན་ནི་དང་ཤོས་འཛིན་གྲྭ་12་ཐོན་དུས་ཨེ་འདྲ་ཁེ་ཨེ་འདྲ་རོགས་མེད་ད་དམིགས་བསལ་དམིགས་ཡུལ་འགྲོ་ནས་དམིགས་ཡུལ་ད་སུས་ནས་ཡོད་ར་ད། ང་ཨེ་འདྲ་བྱེད་མཁན་འགྲོ་དུས་ཨེ་འདྲ་བྱེད་མཁན་འགྲོ་དུས་ཡིན་ནའི་རི་ཡ་ལི་ཊི་ལྟ་བ་ར་ད་དངོས་ཡོད་གནས་ཚུལ་ལ་ཁྱོད་རང་ག་བྱེད་ཐུབ་ས་རེད་ག་འགྲོ་ཐུབ་ས་རེད་འོ་ཚང་མ་ལྟ་དགོས་དུས་ད་ང་མཐའ་མ་ཐོག་དུམ་དེ་ལ་ཡོད་ར་ནི་ང་མོ་རྒྱག་ཡ་མོ་རྒྱག་མི་ཚེ་ང་ཡག་བབས་སོང་ང་མི་ཚེ་ང་རང་འགྲོ་བཞིན་ད་ནམ་རྒྱུན་ང་མོ་དང་འདི་ཚོར་དཔེ་ཡིད་ཆེས་ཡོད་ན་ཡོད་ར་ང་མི་ཚེ་ང་འཛུལ་བཞིན་འདི་དམིགས་བསལ་ཁེ་འདི་རི་ཛན་ང་ཆུང་ཆུང་ནས་རྩིས་པ་ཆགས་དུས་ཡོད་འདྲ་རོ་ཁེ་མ་རེད་ལ་ཡོད་ར་ད་འདི་རང་ཡིན་ལ་ཡོད་ར། If you can change one thing about you, what would it be ལབ་ཤག་ང་སྐབས་དང་དུས་ཚོད་ལ་བབས་ང་རང་དེ་ང་ལ་མེད་ན་བསམ་མེད་ག་ཅིག་ཨེ་འདྲ་སི་ཅུ་ཨེ་ཤན་མང་པོ་སླེབས་མྱོང་། ཨེ་འདྲ་དུས་ཚོད་མང་པོ་སླེབས་མྱོང་ཡོད་ར། ད་ཨེ་འདྲ་if you can change one thing དེ་ང་འགྱུར་བ་བཏང་ཐུབ་ན་བསམ་མེད་འགྲོ་ཡོད། ད་ངས་ལབ་ས་དུས་ཚོད་གཅིག་ལ་ཡང་ང་ཡང་ད་གལ་སྲིད་དཔེ་བཞག་ན་ང་ཡང་སྡིངས་ཆ་ང་ལ་ལ་ང་ད་འོ་དུས་ང་ར་ད་ང་ལ་ཀོན་ཕི་ཌེན་སི་ཏིས་ཡོད་ན་འགྲོ་ཡོད། ཡང་མིན་ན་ཡང་ང་སྔོན་མ་ང་རྒྱགས་པ་ཡིན་དུས་ཡང་ང་སྐམ་པོ་ཡོད་ན་འགྲོ་ཡོད། ག་ཅི་མ་ཅི་བརྗེ་པོ་རྒྱག་མཁན་ཁྲོད་དུ་སོ་སོ་སོ་ལ་ཡང་ཡིན་ནའི་བརྗེ་པོ་རྒྱག་རྒྱུ་འདི་ལ་དཔེ་བརྗེ་པོ་རྒྱག་འདོད་པ་ཡོད་ལ་དཔེ་ཡོད་ར། ང་རང་དཀའ་ལས་རྒྱག་ཡག་ཅིག་འབད་བརྩོན་ཡང་བྱེད་ཡོད་ལ་ཡིན་ར། སྔོན་མ་ཆ་བཞག་ན་ང་རང་ད་ཡུ་ཊུབ་འགྲོ་བཟོས་ཐོན་ངོ་འགྲོ་ཚེ་ཡོད། འདི་བཞིན་ང་བཟོས་ཐོན་འབད་བརྩོན་བྱེད་ནས་ད་ལྟ་ཅིག་ཆགས་ཡོད་ར། སོ་སོ་ག་དུས་ནས་འགྱུར་བ་གཏོང་ཡག་ག་ཅིག་འདོད་པ་ཡོད་དུ་ང་ཡང་ཨེ་འདྲ་གཅིག་མི་འདུག What is one thing འགྲོ། གནས་སྟངས་གཅིག་ཡོད་པའི་ཅེས་མི་འདུག་ང་འགྱུར་བ་གཏོང་ཡག་མང་པོ་འགྲོ་ཚོར་གྱི་འདུག་ང་རང་ང་ར་ཡང་འོ་འདིར་ད་སོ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 ་ཡག་ཆོག་ད་སུ་ཡིན་ནའི་མི་སུ་ཡིན་ནའི་འགྱུར་བ་གཏོང་ཡག་ཅིག་འབད་བརྩོན་བྱེད་རང་ན་འོ་འགྲོ་རེད། ང་རང་ཅིག་དེའི་རྗེས་དྲི་བ་དེ་ལན་འོ་འགྲོ་ཆགས་དུས། Hello madam, I'm non-Tibetan person from Karnataka ལ་ཤི་ར། My question is Tibetan girl get married with non-Tibetan guy is my general question, please don't get me wrong ལ་ཤི་ར། ང་འགྲོ་ཆ་བཞག་ན་ཡང་བོད་པ་དང་དབྱིན་ཇི་མི་ནང་ཡང་མི་ཁ་ཆང་ས་ཡིན་ན་ང་ཁྱད་པར་འགྲོ་འདྲ་མི་རིགས་དབྱེ་འབྱེད་འགྲོ་བྱེད་དུས་ཙམ་ཕ་རེ་ལན་ཚང་མ་དང་མི་ར་ར་ཨ་ནི་ཕ་ཚོ་དངོས་གནས་བརྩེ་བ་ཡོད་མཉམ་དུ་དེ་ཡག་པོ་བྱེད་ཨ་ནི་དགའ་བོ་ཡག་པོ་སྐྱིད་པོ་བྱེད་ད་མི་ཕ་ཚོ་འདི་ཚོ་ད་མི་སོ་སོ་ཁ་ཅིག་ཉེ་འཁོར་འདི་ཚོ་ལ་གནོད་མ་སྐྱེལ་ཨ་ནི་ཁོ་རང་ཉིད་ཁོ་རང་ཡག་པོ་སྡོད་ན་ང་འགྲིག་གོ་རེད་བསམ་གྱི་འདུག་ར། ཡིན་ནའི་ང་རང་འགྲོ་ཆ་བཞག་ཡིན་ན་ད་ལྟ་ཆ་ལ་ང་རང་བསམ་བློ་ནང་ལ་ཡིན་ན་ང་འདི་ཅན་མེད་ལས་ང་རང་བོད་པ་ཚང་མ་གཙང་རྐྱང་མཉམ་ཆང་ས་རྒྱག་མཁན་འགྲོ་དུས་འདུག་ལས་ར། ད་བོད་པ་གཅིག་པ་གཅིག་མཉམ་ཆང་ས་རྒྱག་མཁན་དུས་འདུག་ལས་ར། ང་རང་འདི་མི་རིགས་གཞན་པ་མཉམ་དུ་འདི་འགྲོ་བསམ་བློ་འགྲོ་ཅན་མེད་ད་ལྟ་ཆ་ལ་ད་ལྟ་ང་ཅན་མེད་ད་ལས། Tell us about your weight loss journey ལ་ཤ་ངས་སྔོན་མ་སྔོན་མ་ངས་ཅིག་བརྙན་ཐུང་ནང་ལ་weight loss journey ཅིག་བརྙན་ཐུང་ཅིག་བཟོས་ཡོད་ར། ད་ལྟ་ངའི་weight loss journey འགྲོ་ལབ་པ་ཡིན་ན་ཡོད་ར། ད་སྔོན་མ་ང་ཡོད་ལོ་གསུམ་སྔོན་ལ་ར། ལོ་གསུམ་ནས་བཞི་རེ་ཅིག་སྔོན་ལ་ང་ཡོད་ཀི་ལོ་60་ཡོད་ལ་ཡོད་ར། 64་ལ་ཡང་ད་མཐོ་ཤོས་64་ལ་ཡོད། ད་ལྟ་ཆ་ལ་ང་ཀི་ལོ་50་རེད་ལ་ཡང་49། 48 49 50་ནང་འདི་ཡོད་ལ། ད་weight loss ལབ་ན་ཡོད་ར། སོ་སོ་ཀི་ལོ་དངོས་གནས་བཅག་པ་འདོད་པ་ཡོད་ན་ཡོད་ག་རེ་ཡིན་ནའི་འགྲུབ་ཀྱི་རེད་ལ། ད་སོ་སོ་ག་རེ་འདོད་པ་དེ་ལ་འབད་བརྩོན་ཤུགས་ཆེན་པོ་བྱེད་པ་ཡིན་ན་འདོད་པ་ཤུགས་ཆེན་པོ་ཡོད་ན་འགྲུབ་ཀྱི་འདུག་ལ་ར། ང་རང་ཀི་ལོ་བཅག་ག་འདོད་པ་ཡོད་ལས་སྔོན་མ་ང་ལི་ཀི་ལོ་བཅག་ཡིན་ཀི་ལོ་བཅག་ཡིན་ཀི་ལོ་བཅག་ཡིན་ཅེས་བཅག་ཐུབ་མ་སོང་། ད་ནང་ན་དེ་ལ་ང་ཅིག་སེམས་ཤུགས་འགྲོ་ཅིག་དགོས་འདུག་ལ། ད་མི་ཨན་ལོ་ཡོ། ཁྱོད་རང་ཡོ་ཀི་ལོ་ཆུང་དུ་འགྲོ་གིན་དུས་འདུག་ལན་འདུག་ན་ཅིག་ཁ་ལག་མ་ཟ་ཨ་འགྲོ་ཕྱིན་ནམ་ས་ཆ་ཡ་འགྲོ་རེ་ཟ་ལན་འདི་དོན་ཆོས་ཆོས་མ་རོ་དེ་རྟག་པ་སེམས་ན་ཉར་དགོས་རེད་ལ། ག་དུས་ནས་མུ་མཐུད་ནས་ཕྱིན་ན་ཡང་འོ་འདི་འགྲུབ་ཀྱི་འདུག་ལན་ད། ད་འོ་འགྲོ་རེད་ཤག་ང་རང་ཀོན་སིས་ཊེན་ཊི་ལ་འོ་རེད་ད་མུ་མཐུད་ནས་ཡོད་ད། ཡག་པོ་བྱུང་ནས་ཙི་ཙི་ཨེ་འདྲ་རོ་ཕྱིན། ཨ་ཉ་weight loss journey བི་ཌིའོ་འདི་ལྟ་ཤ་ན་འགྲིག་རེད་ལ་ཡིན་ར། འོ་ན་ངས་ཡོད་ད་ཌི་ཊེལ་ཁོ་ར་ལ་ཡོད་ལ་ཡིན། ད་འདོད་ང་ལ་དྲི་བ་འགྲོ་ཡོད་ན་ང་ལ་བསྐུར་ན་འགྲིག་རེད་ལ་ཡིན་ར། ཁ་ལག་འགྲོ་ལ་ན་ཡོད་ཁ་ལག་ཡོད་ཟ་འོ་རེད་ལ་ཡིན་ར། ཡིན་ནི་མང་ལོས་དང་ཡག་ལོས་འདི་ལྟ་འོ་རེད་ལ་ཡིན་ར། བཅུད་ཆེ་ལོས་འདུག་ཨ་ནི་དེང་སང་མི་ཁ་ཤས་འདུག་ར། འབྲས་དང་ད་ཁ་ལག་ཚལ་འགྲོ་རིགས་མང་པོ་བསྡད་ཤག་ད་ཅིབ་སི་ཡ། པེ་ཀེ་ཊི་ཆེན་པོ་དེ་ནང་ལ་ཅིབ་སི་ཏིས་མ་གཏོགས་མེད་རྒྱུ་དེ་ཨ་མ་འདི་ད་ཉུང་ཉུང་མ་གཏོགས་ཟ་མ་རག་འགྲོ་བསམ་ནས་འདི་ཟ་ཡི་འདུག་ར། འདི་ལས་ཡ། འདི་ལས་འདི་ཡག་ག་དང་འདི་ལས་ཡོ་འདི་ཡོ་ར་ལྗིད་པོ་ཆེ་བ་བཟོས་འདུག་ཁྱོད། འདི་ཡོ་ཁྱོད་ཀི་ལོ་སྤར་གྱི་རེད། འདི་ཀི་ལོ་སྤར་གྱི་མ་རེད། ད་དུང་འདི་གཟུགས་པོ་ལ་ཡག་ག་ཡོད་རེད་ལབ། ད་འོ་འདི་བསམ་བློ་ནང་སླེབས་ཚར་ཆོག་འདུག་ལབ་ར། ད་གམ་གྱི་སོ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 ་ཞིག་གཟུགས་པོ་ལ་བསམ་བློ་གཏོང་དགོས་འདུག་ལབ། རྒྱགས་པ་ད་སོ་སོ་རྒྱགས་པ་ཡིན་ན་འགྲིག་གི་རེད། ད་ཡང་རྒྱགས་པ་སྡུག་ཅག་ཡོད་མ་རེད། ད་ཡིན་ནའི་སོ་སོ་ལ་ན་ཚ་སླེབས་ཁ་ཅིག་གཞི་རྩ་ཚང་མ་ཡོད། རྒྱགས་པ་ལ་མི་རྒྱགས་པ་ཅིག་ལ་གཞི་རྩ་འདི་མང་ང་ཡོད་རེད་བསམ་གྱི་འདུག་ཡ། རྒྱགས་ཕྲ་རྒྱུ་ལེན་ད་རྒྱགས་པ་ནོར་མལ་འདི་ལ་མེད། ད་ཨོ་བེ་སི་ཊི་ལ་ཨོ་བེ་སི་ལ་ཨོ་བེ་སི་འདི་ལ་ཡིན་ར། དེ་ལ་མ་བསམ་ལ་འོ་ནི་ཝེ་ཇོ་ཤ་ནི་དང་ཆུ་གཏོང་ང་ལུས་རྩལ་རྩེ་ཁ་ལ་བསམ་བློ་བཏང་ང་གཉིད་ཏག་ཏག་ཁུག་ད་དེ་ཚོ་ཞིག་ལྔ་འོ་གོམ་པ་བརྒྱད། དེ་ཚོ་ལྔ་མིན་རེད། ལུས་རྩལ། གོམ་པ། ཆུ་བཏུང་ངས། གཉིད་ཁུག་ངས། ཁ་ལག་འོ་འདི་བསམ་བཏང་ད་འགྲིག་གོ། ད་ཏོག་ཏོ་འདིར་ད་མེད་ང་། What's your own experience and point of view on relationship without external forces and ideas of other person ལབ་ན། འདི་ང་ག་ལ་འོང་འདི་དྲི་བ་འདི་ཅག་མགོ་ཚོས་མ། སློབ་མཐར་ཕྱིན་ནས་འཆར་གཞི་ག་རེ་ཡོད་དམ་ལ། སློབ་གྲྭ་འདི་ཤེས་ནས་ད་ལོ་ལྔ་ཐོན་ཚར་ལ་བ་ར། འདི་བྱས་ན་ང་ཚོ་ལོ་གཅིག་ཨིན་ཊརན་ཤིབ་བྱེད་དགོས་རེད་ལ་ཡིན་ར། ལོ་གཅིག་རིང་ང་ཉམས་གསོ་བྱེད་དགོས་རེད། ཨ་ནི་འོ་འདི་ཚར་ཚར་ནས་ང་བསམ་བློ་འགྲོ་ལ་ནས་ད་བསམ་བློ་ད་འཆར་གཞི་ད་ཡོད་མང་པོ་ཡོད། ཡིན་ནའི་འགྲུབ་ཀྱི་ཡོད་མེད་ཧ་མ་སོང་ནི་འཆར་གཞི་ལ་དེ་ཡོད་ར། ག་དུས་ཡིན་ནའི་མི་གཞན་པ་ལ་བཤད་ཡ་ཡོད་མ་རེད་ལ། འགྲུབ་ཚར་ནི་མ་གཏོགས་བཤད་ཡ་ཡོད་མ་རེད་ལ་ཞིག་ར། ཡིན་ནའི་ང་ཡོད་ང་རང་འཆམ་པ་དེ་ཚོ་ལ་ད་ཤེས་ཡོད་དེ་ད་ཨེ་འདྲ་ཨེ་འདྲ་བྱེད་ཀྱི་འགྲོ་འདུག་རོགས་མ་ཚད་ནི་ང་འགྲོ་ར་ལོ་ཟླ་སྐོར་ར་ཆ་ནས་ང་རང་ང་ཅི་གཤིས་ཀ་སྐོར་ར་ཆ་ནས་ཡོད་ར། ང་རང་བསམ་བློ་བཏང་ང་འདྲ་ཡོད་གོ་ཡོད་ད་ཨེ་འདྲ་རྗེས་མ་ཨེ་འདྲ་བྱུང་རྗེས་མ་ཨེ་འདྲ་བྱུང་རྗེས་མ་ཨེ་འདྲ་བྱུང་འོ་འདི་ཡོད། གཅིག་བྱས་ན་ཡག་པོ་འདུག་གཅིག་བྱས་ན་ཡག་པོ་མི་འདུག་ཧ་ཡིན་ན་འགྲུབ་ཐུབ་ན་སྐྱིད་པོ་འདུག་འགྲུབ་མ་ཐུབ་ན་ཉོབ་ཀྱི་འདུག་འོ་འདི་རེད་ཤག་ད་འོ་འདི་ང་བསམ་བློ་བཏང་ཞེ་དྲག་ཞིག་བཏང་མི་འདུག་ད་ལྟ་ཡིག་ཚད་ཀྱི་ཡོད་ར་ད་མི་འདུག་ཧ་འདྲ་ར་བསམ་ནའང་འདོད་མི་འདུག་སློབ་གྲྭ་ཕྱིན་ཚར་ད་ང་འཆར་གཞི་མང་པོ་ཡོད་ནི་རྗེས་མ་ངས་བརྙན་ཐུང་མུ་མཐུད་ནས་ལྟ་ར་བྱེད། ངས་མུ་མཐུད་ནས་བཟོས་ད་བརྙན་ཐུང་ཨ་ནི་ཁྱེད་རང་ཚོ་མུ་མཐུད་ནས་རྒྱབ་སྐྱོར་དང་ལྟད་མོ་ནས་ལྟ་ར་བྱེད་ལ་ཡིན་ར། Why you had chosen སོ་བ་རིག་པ་stream ད་སྔོན་ལ་ས་ང་འདྲ་རོ་ཅེ། ཨ་ནི་སི་པེ་སི་ཕིག་རི་ཛན་རོ་ར་དོན་དུ་ང་ཨ་འདྲ་ཡོད་ཆུ་ཡོད་འགྲོ་འདུག་ཨ་ནི་ང་འཛུལ་ལ་ཁ་ཅིག་འདྲ་རྒྱུ་མཚན་ཡང་དག་པ་འདྲ་ཅེ་མེད། ཡིན་ནི་ད་ང་ཨེ་འདྲ་རང་། མཛེས་མ་ལགས་ཁམས་བཟང་། བདེ་བོ་ཡིན་པས་ལ་ཞིག་བདེ་བོ་ཡིན་བདེ་བོ་ཡིན། ད་ཏིས་ཅིག་ད་ལྟ་ཡིག་ཚད་འདི་ཏིས་དཀའ་ངལ་འདུག་དཀའ་ངལ་ལ་དེ་འདྲ་འགྲོ་ད་མར་ད་རང་ད་སྦྱང་བདེ་བོ་རང་ནི་འོ་འདི་ཨེ་འདྲ་འགྲོ་དུས་ཚོད་ཨེ་འདྲ་འགྲོ་ད། སྟོང་པ་ད་ར་ཡི་ར་ར་ཡིན་ནི་ད། ཡིག་ཚད་སྦྱང་བདེ་ཡོད་ལ་ཡིན་ད། Give me tips to weight loss ལ་ཤི་ར། ད་ངས་ད་ཡི་རང་ལ་བ་ན་ཤིང་། ནའི་སི་པད་མ་ལགས་ལ་ཤི་ཐུགས་རྗེ་གནང་། དེ་ལ་སོགས་པའི་ཝེ་ལོ་སི་ནི་ཝེ་ལོ་སི་སྐོར་ལ་ན་ཉི་མང་པོ་ད་ར་ཨ་ནི། ད་གཙོ་བོ་ངས་ཤི་སྔོན་མ་ཁ་ཤས་ཡིན་དུང་ཝེ་ལོ་སི་ཇར་ནི་ཡིན་དུང་དེ་ལྟ་ཤ་ན་དེ་ཡི་རེད་ལ་ཡི་ར། འདི་གང་ལ་ཡོད་ར། གནས་སྤོས་ག་འགྲོ་ལ་བ་ན། སྣོན་པའི་ཡ་ཨེ་འགྲོ་ད་མི་ལ་རྒྱུ་ལ་བ་ར་ཁ་ལ་བ་ད། ཝེ་ལོ་སི་ཇར་ནི་ཨེ་འགྲོ་རེད་ད། གང་ཐུབ་ཐུབ་ཀྱི་འགུལ་སྐྱོད་མང་བཏང་ལ་ཡ་ར། འགུལ་སྐྱོད་མང་བཏང་བར་ང་ཉེ་བ་ཡིན་ན་ཡིན་ཨ་འདྲ་བསྡད་བསྡད་ཡོད་དགོས་ཡོད་འདི་ཅན་ད་སོ་སོ་སོ་འགུལ་སྐྱོད་དང་ཆུ་ད་ཡོད་ཡག་པོ་དང་ཆུ་ད་ཡོད་ཡག་པོ་དང་ད་ཝེ་ལོ་སི་ཇར་ནི་ངོ་ལ་འགྲོ་རོགས་རེད་ད་ཁྱེད་རང་ཚོ་ངའི་ཉི་མ་ཅིག་ཡིན་ནོ་འདི་ལྟ་ཤ་ན་འདི་རེད། ངའི་ཉི་མ་ཅིག་ཡིན་ནོ་འདི་རེད། ལིང་འདི་ལ་བཞག་འོ་བ་ལ་ཁྱེད་རང་ཚོ་ལྟ་ན་འདི་རེད། ཚང་མ་ལ་སྤྲོ་ཡོང་རེ་བ་ཡོད། ངའི་བརྙན་ཐུང་འདི་ད་ཐུང་དུས་ཅིག་ཡག་པོ་ཅིག་བཟོ་ཡག་གི་ང་ཡང་བརྙན་ཐུང་འདི་དེང་སང་ནས་ཡང་ཁ་ཅིག་དུས་ཚོད་རང་ཡིན་གང་ལ་ནས་ཡི་གེ་འགྲོ་ཅང་ད་མང་ཆེ་ད་སོ་སོ་ཉལ་ཁང་ནང་བསྡད་འདུག་འོ་ར་ཨ་ནོ་འདི་དམིགས་བསལ་འདི་ལོགས་ཀ་འགྲོ་ནས་འགྲོ་རང་ཡིན་མི་འདུག་ཨ་ནོ་འོ་འདི་ངས་ད་རིང་ཁ་ཅིག་བརྙན་ཐུང་འདི་གཞི་ནས་ད་མི་སྐྱོ་ཡོད་དྲི་བ་དྲིས་ལན་ཅིག་བཟོས་ན་བསམ་ད་རྒྱུན་རིང་པོ་འགྲོ་ར་ར་ཨ་ནི་མི་གསར་པ་ལྟད་མོ་ལྟ་མཁན་ཡོད་སྲིད་ར་ད་འོ་འདི་ཆེད་དུ་རང་ཡིན་ཨ་ནི་གལ་སྲིད་ལྟད་མོ་ལྟ་མཁན་གསར་པ་ཡིན་ན་ངའི་བརྙན་ཐུང་ལ་དགའ་རྟགས་སྐྱོན་རོགས་གྱིས། ཨ་ནི་ངའི་སབ་སི་ཀ་རའིབ་བྱེད་ལ་སབ་སི་ཀ་རའིབ་བྱེད་རོགས་གྱིས། བྱེད་རོགས་གནང་། ཨ་ནི་རྗེས་མའི་བརྙན་ཐུང་ནང་ལ་མཇལ་ཡོང་། རྗེས་མའི་བརྙན་ཐུང་ནང་ལ་ཐུག་གོ་བསྐྱར་དུ་ཨ་ནི།